དྲ་ཐོག་གི་བོད་ཀྱི་ཆབ་སྲིད་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་མ་འོངས་པར་དབུ་མའི་ལམ་གྱི་བདེན་མཐའ་གསལ་བའི་སྐབས་སུ་བོད་དེ་རྒྱ་ནག་གི་ཆ་ཤས་ཆགས་ཀྱི་ཡོད་མེད་ཀྱི་སྐོར་ལ་བགྲོ་གླེང་གི་ཚུལ་དུ་སྐད་ཆ་ཉུང་ཉུང་ཅིག་བཤད་ཡ་ཡིན། སྤྱིར་བཏང་གི་ང་ཚོ་བོད་དེ་ལོ་རྒྱུས་ཀྱི་ཐོག་ལ་རྒྱ་ནག་གི་ཆ་ཤས་ཡིན་མིན། ད་ལྟའི་ཆ་ལ་ཡིན་མིན། མ་འོངས་པའི་ཆ་ལ་ཆགས་ཀྱི་ཡོད་མེད་ལ་སོགས་པ། བོད་ཀྱི་ཆབ་སྲིད་དང་འབྲེལ་བའི་སྐོར་ལ། རྩ་དོན་དང་འབྲེལ་བའི་སྐོར་ལ། ལངས་ཕྱོགས་དང་འབྲེལ་བའི་སྐོར་ལ། ག་འདྲས་ཀྱི་ངོས་འཛིན་བྱེད་དགོས་ཀྱི་ཡོད་མེད་དང་ག་འདྲས་ཀྱི་ཤེས་དགོས་ཀྱི་ཡོད་མེད་དེ། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལས་རྩ་ཆེ་ཙམ་ཟེར་ན་མི་འདུག་ད་གཞི་འཛིན་ས་འདྲ་གཙོ་བོ་བྱས་ཏེ་ཆགས་ཀྱི་ཡོད་པ་དེ་བཤད་མ་དགོས་པ་རེད། གནམ་སྔོན་པོ་འདི་གི་འོག་ལ་བོད་ཀྱི་རྩ་དོན་དང་བོད་ཀྱི་འཐབ་རྩོད་དང་བོད་ཀྱི་ཆོས་དང་རིག་གཞུང་ད་བསྟན་པ་ཆབ་སྲིད་ག་འདྲས་ཀྱི་ལབ་པ་ཡིན་ན་ཡང་དེ་ཚོ་གི་ཐོག་ལ་ད་འགན་ཁུར་བཞེས་མཁན་མང་པོ་ཡོད་རྒྱུ་རེད་དེ། དེ་གི་ནང་ལོགས་ནས་ད་འགན་ཁུར་བཞེས་ཆེ་ཤོས་ཡིན་པའི་ཆ་ནས་ཨ་ནི་ཁོང་ལས་ལྷག་ཙམ་ཅིག་དེ་ཚོའི་ཐོག་ལ་མཁྱེན་རྟོགས་ཡོད་མཁན། རྒྱུས་མངའ་ཡོད་མཁན། ཉམས་མྱོང་ཡོད་མཁན། མགོ་ཚོས་མཁན་ཟེར་ན་རེད། ད་གཞན་མེད་པ་དེ་ཕལ་ཆེར་གསལ་པོ་རེད། དེ་ཡིན་དུས་ད་བོད་ཀྱི་ཆབ་སྲིད་དང་འདི་འདྲའི་གི་ཐོག་ལ་སྐད་ཆ་བཤད་ཡོང་དུས་ཐོག་མར་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་དེ་ཡང་ཆབ་སྲིད་དང་འབྲེལ་བའི་བཀའ་སློབ་ལམ་སྟོན་དེ་ཚོའི་ནང་ནས་ཀྱང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་མཚོན་པའི་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་ཡིག་འཇོག་ག་འདྲ་ཅིག་ཡོད་མེད། དཔེར་ན་སྙན་ཞུ་ག་འདྲ་ཅིག་བརྒྱབ་ཡོད་མེད། གསུང་བཤད་ག་འདྲ་ཅིག་གནང་ཡོད་མེད། ཨ་ནི་བཀའ་ཡིག་ག་འདྲ་ཅིག་བསྩལ་ཡོད་མེད་ལ་སོགས་པ། ད་དེ་ཚོ་གཙོ་བོ་བྱས་ནས་ང་ཚོས་ལྟ་ཀློག་བྱེད་དགོས་ཡ་དང་ཤེས་རྟོགས་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་རེད་ཟེར་ནས་དེ་ཞུ་ཡ་དང་། དེ་འདྲའི་གི་ཐོག་ནས་ད་ལྟ་ངས་ཞུ་རྒྱུ་བ་དེ། ང་ཚོས་དབུ་མའི་ལམ་གྱི་ཐོག་ནས་བོད་ཀྱི་བདེན་མཐའ་གསལ་བའི་སྐབས་སུ། ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་ཆགས་ཀྱི་རེད་མ་རེད་ཟེར་དེ་རེད། ད་དེ་གི་ཐོག་ལ་རྒྱལ་བ་རིན་པོ་ཆེ་གི་གསུང་དུམ་བུ་གཅིག་ཚུར་དྲངས་ནས། ཨ་ནི་དེ་ལ་ང་རང་གི་གོ་བ་ལེན་སྟངས་ཀྱི་ཐོག་ནས་མར་བགྲོ་གླེང་གི་ཚུལ་དུ། གཞན་དང་གཞན་དག་གི་བསམ་བློ་བཏང་ས་གི་ཚུལ་དུ་ཞུ་ཡ་ཡིན། ལུང་དེ་འདི་རེད། ད་འདི་ངས་མར་ཅིག་སྐྱོར་ཤེས་སྐྱོར་ཤེས། ཨ་ནི་གནད་འགག་ཆེ་ཟེར་ན་མི་འདུག་ད་སོ་སོའི་གནད་འགག་ཆེ་མཐོང་བ་དེ་ཚོ་ལ་འགྲེལ་བཤད་རྒྱབ་ཤེས་རྒྱབ་ཤེས་བྱས་ནས་འགྲོ་བཞིན་ན་བསམ་གྱི་འདུག་རྒྱ་མིས་ང་ལ་བོད་རྒྱ་ནག་གི་ཆ་ཤས་རེད་བརྗོད་དགོས་ཟེར་གྱི་ཡོད་ཀྱང་དེ་ངས་བརྗོད་མི་ཐུབ། བོད་དང་རྒྱ་ནག་ཐ་དད་སོ་སོ་རེད། བརྗོད་མི་ཐུབ་པའི་རྒྱུ་མཚན་དེ་བོད་དང་རྒྱ་ནག་ཐ་དད་སོ་སོ་ཡིན་པའི་རྒྱུ་མཚན་གྱིས་རེད་ཟེར་ཡོང་དུས། སྤྱིར་བཏང་གི་བོད་རྒྱ་ནག་གི་ཆ་ཤས་ཡིན་དང་རེད་ཟེར་བ་དེ་གི་ལྡོག་ཕྱོགས་ཀྱི་ཐ་སྙད་ཅིག་ཡོད་རེད་བ། ང་ཚོ་རྟག་པའི་ལྡོག་ཕྱོགས་ལ་མི་རྟག་པ་ཟེར་ཡ་དང་། ཆེན་པོ་གི་ལྡོག་ཕྱོགས་ལ་ཆུང་ཆུང་ཟེར་བ་དང་། རིང་པོ་གི་ལྡོག་ཕྱོགས་ལ་ཐུང་ཐུང་ཟེར་ཡ་གི་ལྡོག་ཕྱོགས་ཀྱི་ལྡོག་ཟླ་ཅན་གྱི་ཐ་སྙད་ཡོད་རེད་བ། དེ་འདྲའི་གི་དབང་དུ་བྱས་ཡོང་དུས། བོད་རྒྱ་ནག་གི་ཆ་ཤས་ཡིན་དང་རེད་ཟེར་བ་དེ་གི་ལྡོག་ཕྱོགས་དེ་ལ་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན་བོད་དང་རྒྱ་ནག་ཐ་དད་དང་སོ་སོ་ཡིན་པ་དེ་བེད་སྤྱོད་བཏང་བསྡད་ཀྱི་འདུག་ཟེར་ནས། ད་དེ་ང་རང་གི་མཐོང་ཚུལ་འདྲ་བོ་གཅིག་བྱས། ཡིན་ན་ཡང་ང་ཚོ་ཐུན་མོང་མོས་པ་མཉམ་པ་ཞིག་བྱུང་ན་མཉམ་དུ་བསྡད་ཆོག་གི་རེད། ཐུན་མོང་མོས་མཉམ་གྱི་ཐོག་ནས་མཉམ་གནས་བྱས་ནས་བསྡད་ཡ་དེ། ད་དབུ་མའི་ལམ་གྱི་མཐར་ཐུག་གི་དམིགས་ཡུལ་ཟེར་ན་རེད། གྲུབ་འབྲས་ཟེར་ན་རེད། བདེན་མཐའ་ཟེར་ན་རེད། ད་དེ་འདྲའི་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་འདུག་བ། ད་ང་རང་གི་ངོས་འཛིན་དེ་དེ་རེད། དེ་ནི་བོད་རྒྱ་ནག་གི་ཆ་ཤས་ཆགས་པ་ཞིག་མིན་པར། སྐབས་དེ་དུས་ཡང་བོད་རྒྱ་ནག་གི་ཆ་ཤས་ཆགས་ཀྱི་མ་རེད་གསུངས་འདུག་བ། ཆགས་ཀྱི་མེད་པའི་དཔེ་མཚོན་དེ་བཤད་ཡོང་དུས། འཇིག་རྟེན་མཐུན་འཇུག་གི་བག་མ་བསུ་ལེན་བྱེད་པ་ལྟ་བུ་ཞིག་ཡིན། འཇིག་རྟེན་མཐུན་འཇུག་དང་ཁྲིམས་མཐུན་དང་མོས་མཉམ་གྱི་བག་མ་བསུ་ལེན་བྱེད་པའི་སྐབས་སུ། མནའ་མ་ལེན་གྱི་ཡོད་པ་ཡིན་ན་ཡང་འདྲ། མག་པ་ལེན་གྱི་ཡོད་པ་ཡིན་ན་ཡང་འདྲ། དཔེར་ན། བཀྲ་ཤིས་དང་ལྷ་མོ་གཉིས་ཆང་ས་རྒྱག་གི་ཡོད་པ་ཆ་བཞག་པ་ཡིན་ན། བཀྲ་ཤིས་ལྷ་མོ་གི་ཆ་ཤས་ཆགས་སོང་ཟེར་ཡ་འདྲ་བོ་དང་། ལྷ་མོ་བཀྲ་ཤིས་ཀྱི་ཆ་ཤས་ཆགས་སོང་ཟེར་དེ་འདྲ་སྐད་མེད་པ། ཁོ་གཉིས་སོ་སོ་རེད་བ། སྡིག་པ་མི་དགེ་སོ་སོ་བཞག་ནས་འགྲོ་ཡ་རེད་མ་གཏོགས་ཀྱི་གཅིག་གིས་གཅིག་ལ་ཆ་ཤས་ཟེར་སྐད་ཆགས་འགྲོ་གི་ཡོད་མ་རེད། དེ་དང་གཅིག་པ་རེད། དེ་ནི་བོད་རྒྱ་ནག་གི་ཆ་ཤས་ཆགས་པ་ཞིག་མིན་པར། ད་དེ་ནས་དོན་དག་རྒྱས་པ་དེ་མར་ཡོང་གི་འདུག་བ། ང་ཚོ་མཉམ་དུ་བསྡད་ནས་མཉམ་ཟ་མཉམ་འཐུང་བྱས་ཏེ་བོད་པའི་ངོས་ནས་རྒྱ་ནག་ལ་ཁེ་ཕན་སྤྲོད་དགོས་པ་སྤྲད། རྒྱ་མིའི་ངོས་ནས་ཀྱང་ང་ཚོ་བོད་པར་ཚུར་མཐོང་དང་བརྩི་འཇོག་ཆ་ཚང་ཞིག་བྱས་ན། ང་ཚོ་མཉམ་དུ་ལས་ཀ་བྱས་ཏེ་ལྟོ་གོས་ཁྱིམ་ཚང་གཅིག་ནང་བཞིན་བྱས་ཏེ་སྡོད་ཐུབ་ཀྱི་རེད། ད་དེ་ནས་གནད་འགག་ཆེ་ཤོས་དེ་བརྗོད་པ་འོག་མ་དེ་རེད། དེས་བོད་རྒྱ་ནག་གི་ཆ་ཤས་ཆགས་ཐུབ་ཀྱི་མ་རེད་གསུངས་འདུག་བ། སྤྱིར་བཏང་གི་དེ་སྒྲ་དེ་འདས་མ་ཐག་པ་ལ་ཡང་འཇུག་རུ་བ། མོས་མཉམ་དང་འཇིག་རྟེན་མཐུན་འཇུག་གི་བག་མ་བསུ་ལེན་བྱེད་པ་ནང་བཞིན་མཉམ་ཟ་མཉམ་འཐུང་གི་ཁྱིམ་ཚང་གཅིག་ནང་བཞིན་བསྡད་པ་ཡིན་ན་ཡང་། དེས་ཀྱང་བོད་རྒྱ་ནག་གི་ཆ་ཤས་ཆགས་ཐུབ་ཀྱི་མ་རེད། དུ་གསུངས་འདུག་ཡིན་ན་ཡང་མི་ཁ་ཤས་ཀྱིས་ང་ཡི་གྲོས་འཆར་འདི་ཕྲན་བུ་རིན་ཐང་ཆུང་དྲགས་འདུག་ཅེས་བརྗོད་ཀྱི་ཡོད། ད་དེ་འགྲེལ་བཤད་རྒྱག་མི་དགོས་པ་བྱས། ད་འདི་ནང་ལོགས་ནས་དོན་དག་རྡོག་རྡོག་འདྲ་བོ་ད་ངས་གོ་བ་ག་རེ་ལེན་གྱི་ཡོད་རེད་ཟེར་ན། དབུ་མའི་ལམ་གྱི་བདེན་མཐའ་གསལ། བོད་རྒྱ་ཞི་བའི་གྲོས་མོལ་བྱུང་། གྲོས་མོལ་གྲུབ། གྲུབ་འབྲས་ཐོན། ཕན་ཚུན་མོས་མཉམ་དང་འཇིག་རྟེན་མཐུན་འཇུག་གི་བག་མ་བསུ་ལེན་བྱེད་པ་ནང་བཞིན། ཁེ་ཕན་ཕར་སྤྲད་དགོས་ཡ་ཚུར་སྤྲད་དགོས་ཡ་གཉིས་སྨན་གྱི་ཐོག་ནས། ཨ་ནི་ལྟོ་གོས་ཁྱིམ་ཚང་གཅིག་ནང་བཞིན་བྱས་ནས་བསྡད་པ་ཡིན་ན་ཡང་བོད་རྒྱ་ནག་གི་ཆ་ཤས་ཆགས་ཐུབ་ཀྱི་མ་རེད། འོ་དེ་གསུངས་ཤག་ཟེར། ད་ངའི་གོ་བ་དེ་དེ་ཡོང་བསྡད་ཀྱི་ཡོད་རེད། ད་ངའི་གོ་བ་དེ་ཏག་ཏག་བསྡད་ཡོད་ན་མེད་ན། དེ་གི་ཐོག་ལ་དགོངས་ཚུལ་གསུང་བ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་ལུང་འདི་ལ་ཡང་འགྲེལ་བཤད་ཀྱི་ཁུངས་འདྲ་ཅིག་མར་བཤད་པ་ཡིན་ན། རྩ་བའི་ངའི་ཤོག་ངོས་དེ་འདི་པར་བརྒྱབ་ནས་བཞག་གི་ཡོད། འདི་ག་བ་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཕྱོགས་སྒྲིག་ཕྱོགས་སྒྲིག་བྱེད་མཁན་དེ་དགའ་ལྡན་ཕོ་བྲང་བོད་ཡིག་སྡེ་ཚན་རེད་ཤག་འགྲེམས་སྤེལ་བྱེད་མཁན་དེ་བོད་གཞུང་ཕྱི་དྲིལ་ལས་ཁུངས་རེད་ཤག་འགྲེམས་སྤེལ་བྱས་པའི་དུས་ཚོད་དེ་2000 ལོ། རྒྱལ་བ་རིན་པོ་ཆེ་གསེར་ཁྲི་མངའ་གསོལ་ཞུས་ནས་ལོ་60་དང་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་ནས་ལོ་50་འཁོར་བའི་དུས་ཆེན་ཆེན་པོ་ཅིག་རྡ་རམ་ས་ཚུགས་ཡོད་རེད་བ། རྡ་རམ་ས་ལ་མིན་ན་ད་ག་ས་གར་ཚུགས་ཡོད་རེད་བ། འོ་དེ་གི་ཉིན་མོ་དང་བསྟུན་ནས་པར་སྐྲུན་བྱས་བཞག་པ་གི་རྒྱལ་བ་རིན་པོ་ཆེ་བཀའ་སློབ་ཕྱོགས་སྒྲིག་ད་ངས་ཤོག་ངོས་འདིར་པར་བརྒྱབ་བཞག་ཡོད་བ། འོ་དེ་ནང་ལོགས་ལ་འདུག་ཟེར། སྐབས་དེ་དུས་དུས་ཆེན་ཆེན་པོ་ཞེ་པོ་ཅིག་ཚོགས་པ་རེད། དུས་ཆེན་དེ་དང་བསྟུན་ནས་ངས་རྒྱལ་བློན་འབངས་གསུམ་འཛོམས་པའི་གྲལ་དབུས་སུ་བཞེངས་པའི་བཀྲ་ཤིས་གཡང་ཆགས་ཀྱི་མགུར་གླུ་ཟེར་གྱི་ངས་བརྩམས་ཡོད་རེད། དེ་ལྷོ་ཕྱོགས་ཕོ་ཉ་ཟེར་དུས་དེབ་ཅིག་དེའི་ནང་ལ་བཀོད་ཡོད། ཡང་ངས་མགུར་གླུ་དེ་ཚིག་ཁ་ཤས་ཅིག་སྐྱོར་བ་ཡིན་ན། བར་སྐབས་ཀྱི་ཚིགས་བཅད་དང་ངལ་གསོའི་གི་ཚིགས་བཅད་ནང་བཞིན་ཡང་བག་དྲོ་པོ་འདྲ་ཆགས་ན་ཅི་ཤེས་བསམ་སོང་། ང་རང་ག་ཅིག་སྐྱོར་སྙིང་བྲོ་སོང་། སྐབས་དེ་དུས་ངས་རྩོམ་འདི་བྲིས་ནས་མི་གཞན་དག་གིས་མི་མཐོང་ས་ལ་ཕར་ལུང་སྟོང་ནང་སོང་ནས་ང་རང་གིས་མགུར་གླུ་དེ་ཅིག་སྐྱོར་ཡིན་པ། མི་སྔོན་ལ་སྐྱོར་ན་ངོ་ཚ་གི་རེད་བ། དེ་ག་རེ་ཟེར། བག་ཆགས་འདྲ་ཆེན་པོ་འདུག་ཆོས་ཀྱི་ནི་གོང་མ་ལ། དེ་རིང་ནི་གློ་བ་དགའ། འཛམ་གླིང་ནི་ཡོངས་ཀྱི་མགོན། རིགས་དྲུག་ནི་འགྲོ་བའི་གཉེན། གངས་ཅན་ནི་བོད་ཀྱི་རྗེ། ཞི་བདེ་ནི་དེད་དཔོན་ཆེ། ཏཱ་ལའི་ནི་བླ་མ་མཆོག་སེང་ཁྲི་ནི་མངའ་གསོལ་ནས། བཅུ་ཕྲག་ནི་དྲུག་འཁོར་ཞིང་། རྒྱལ་སྲིད་ནི་ཕྱག་བསྣམས་ནས། བརྒྱ་ཕྲག་ནི་ཕྱེད་འཁོར་བའི། དུས་སྟོན་ནི་ཉམས་རེ་དགའ། ཡ་ཀི་ནི་དགུང་སྔོན་ན། ཉི་མ་ནི་ཆི་ལི་ལི། ཟླ་བ་ནི་ཀོ་རོ་རོ། རྒྱུ་སྐར་ནི་ཏཱ་ལ་ལ། ཉི་ཟླ་ནི་ཀ་སུམ་མཚོ། མ་ཀི་ནི་དོག་མོ་ན། རྩྭ་ལྗང་ནི་ཉི་ལི་ལི། ཆུ་མོ་ནི་སྐྱུ་རུ་ར། ལྗོན་ཤིང་ནི་ཕུང་སི་ཕུ། རྩྭ་ཆུ་ནི་ཤིང་སུ་འཛོམས། སྟེང་གི་ནི་བར་སྣང་ན། འཇའ་འོད་ནི་ཤིག་སི་ཤིག་འབྲུག་སྒྲ་ནི་ལྡི་རི་རི། སྦྲང་ཆར་ནི་སི་ལི་ལི། ངོ་མཚར་ནི་རྟེན་འབྲེལ་བཟང་། སྔ་མ་ནི་སྔ་ཕྱི་དུས། གྲུ་འཛིན་ནི་རི་བོའི་རྩེ། མི་རྗེ་ནི་ལྷ་ཡི་སྲས། སྲོང་བཙན་ནི་སྒམ་པོ་བཞུགས། ཆབ་སྲིད་ནི་རི་བོའི་སྟེང་། དབུ་རྨོག་ནི་སྒོང་བའི་ཐོག་སྟོབས་འབྱོར་ནི་ལྷ་དང་མཉམ། མངའ་ཐང་ནི་འཛམ་གླིང་ཁྱབ། ད་ཚང་མ་སྐྱོར་ཐུབ་ས་མ་རེད། ད་ངས་ཕར་ཕྱོགས་རྒྱས་བཤད་འདོན་ཡ་ཡིན། ད་སང་ནི་དེང་གི་དུས། རྡ་ས་ནི་རི་བོའི་རྩེ། ལྷ་སྲས་ནི་མི་ཡི་རྗེ། བསྟན་འཛིན་ནི་རྒྱ་མཚོ་བཞུགས། སྐུ་ཚེ་ནི་བསྐལ་བརྒྱར་བརྟན། འཕྲིན་ལས་ནི་མཐའ་གྲོལ་ཆེ། མཁྱེན་པ་ནི་མཁའ་ལྟར་ཡངས། ཐུགས་རྗེ་ནི་ཀུན་ལ་སྙོམས། མཆོག་གསུམ་ནི་གཅིག་སྒྲིལ་བའི། དབུ་མ་ནི་རྒྱ་རེ་ཆེ། གཏུམ་དྲག་ནི་ཁ་ཞིང་བའི། འཚེ་མེད་ནི་ཐབས་རེ་ནོར། མདའ་མོ་ནི་མཐེབ་གང་གི། འབྲོང་མོ་ནི་ཐང་གང་ཐོབ། བོད་ས་ནི་རྒྱ་རེ་ཆེ། བོད་མི་ནི་དཔའ་རེ་ངར། ལོ་རྒྱུས་ནི་རྒྱང་རེ་རིང་། རིག་གཞུང་ནི་གཏིང་རེ་ཟབ། མིད་པ་ནི་སྔོན་སོང་ན། ཉིན་མོ་ནི་རྗེས་ལ་ཡོང་། གྲང་བ་ནི་ངར་ཆེ་ན། དཔྱིད་ཀ་ནི་ཐག་མི་རིང་། འགྱེལ་བ་ནི་ལངས་པ་དང་། ལངས་པ་ནི་འགྱེལ་བ་མང་། རྟ་དང་ནི་སྒལ་པ་གཉིས། རེས་མཐོ་ནི་རེས་དམའ་གཉིས། ད་དེ་ནས་མར་ཚུར་ཆོག་མ་ཡིན་ན། ཨ་རེ་ནི་སྐྱིད་པ་ལ། སྐྱིད་པའི་ནི་གླུ་རེ་ལེན། དགའ་བའི་ནི་གྲོགས་རེ་འཁྲབ། གཞས་སུ་ནི་སྐྲ་རེ་ཤེས། གཞས་སུ་ནི་དོན་རེ་འགྲོ། གཞིས་བྱེས་ནི་མཉམ་འཛོམས་པའི། སྐལ་བཟང་ནི་འཆར་ལ་ཉེ། ཚིག་སྙན་པོ་འདྲ་ཧབ་དེ་འདྲ་ཡོད་རེད་ད། ད་གང་ལྟར་སྐབས་དེ་དུས་དེབ་དེ་པར་སྐྲུན་བྱེད་དགོས་པ་ཅིག་རེད་ཤག་ད་བཀའ་སློབ་དེ་ག་དུས་གསུངས་ཡོད་མེད་དེ་དེབ་དེ་གི་ནང་ལོགས་ནས་ངས་ཟིན་བྲིས་ལམ་སང་རྒྱབ་ཡ་རག་མི་འདུག་སྟེ། ད་ལྟ་དྲན་པ་བྱས་པ་ཡིན་ན་ཕལ་ཆེར་1992། འབྲི་གུང་བྱང་ཆུབ་གླིང་སྒོ་འབྱེད་ཀྱི་སྐབས་སུ་ཧི་མ་ལ་ཡ་དང་བོད་ནས་མང་པོ་ཅིག་ཕེབས་འདུག་བ། དེ་འདྲའི་གི་སྐབས་སུ་བཀའ་སློབ་གནང་དགོས་པ་ཅིག་ཡིན་པའི་བཟོ་འདྲ་ཅིག་འདུག་ད་གང་ལྟར་དེ་རེད་འདུག་དང་མི་འདུག་ཅིག་གཟིགས་དང་། རྩ་བའི་འདི་ངས་ཤོག་ངོས་དེ་པར་བརྒྱབ་ནས་འདི་བཞག་བཞིན་ཡོད་དེ་རེད། ད་འོ་ན་རེད་བ། དབུ་མའི་ལམ་གྱི་བདེན་མཐའ་གསལ་བའི་སྐབས་སུ་ཡང་བོད་དེ་རྒྱ་ནག་གི་ཆ་ཤས་ཆགས་ཀྱི་མེད་པ་ཡིན་ན། སྐབས་དེ་དུས་ག་རེ་འདྲ་ཅིག་ཆགས་འགྲོ་གི་རེད། ག་རེ་རེད་ཟེར་དགོས་རེད། དེ་ལ་འགྲེལ་བཤད་ག་འདྲ་རྒྱག་དགོས་རེད། མིང་འདྲ་བོ་ཐ་སྙད་འདྲ་བོ་ག་འདྲ་ཅིག་བེད་སྤྱོད་གཏང་དགོས་རེད་ཟེར་ནས་ལབ་པ་དང་། ད་དྲི་བ་དེ་ཡོང་སྲིད་པ་འདྲ་བོ་ཅིག་རེད་བ། འོ་དེ་ཡིན་དུས་ད་འདི་ཅིག་གཟིགས་པ་ཡིན་ན། བོད་རྒྱ་ནག་གི་ཆ་ཤས་སུ་རྩ་བ་ནས་གཏོགས་མེད། ད་དེ་མི་དགོས་པ་ཅིག་ཡིན་ན་ཡང་། རྒྱལ་ཁབ་གཅིག་གྱུར་དང་མཉམ་འབྲེལ་རྒྱལ་ཁབ་ཅེས་པ་དེ་འདྲ་འཛམ་གླིང་དུ་ཡོང་སྲིད་པ་རེད། དེ་རེད། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་འདུག་བསམ་གྱི་ཡོད་རེད། སྔོན་མ་ངས་འདི་གི་གོ་བ་དེ་ཡག་པོ་ཅིག་ལོན་གྱི་མེད། ཁ་སང་བུ་ཆུང་ཀ་བཀྲ་གིས་སྐུའི་གསུང་སྒྱུར་རྒན་ཐུབ་བསྟན་སྦྱིན་པ་ལགས་ལ་བཅར་འདྲི་བྱས་འདུག་བ། དེའི་གི་རྒྱབ་ཏུ་བ་ལས་སྐད་ཆ་གནད་འགག་ཅིག་གསུངས་ཀྱི། ག་རེ་གསུངས་ཀྱི་ཟེར་ན། དབྱིན་ཇིའི་གི་སྐད་ཀྱི་ནང་ལོགས་ལ་ཁན་ཁྲི་རི་དང་ནེ་ཤོན་ཟེར་གཉིས་པོ་དེ་བོད་སྐད་ཀྱི་ནང་ལོགས་ལ་གཉིས་ཀ་ལ་རྒྱལ་ཁབ་རྒྱལ་ཁབ་ཟེར་ལབ་ནས་དེ་ལས་རྙོག་དྲ་ཟེར་ན་མི་འདུག་ཏོག་ཙམ་དཀའ་ངལ་འདྲ་བོ་ཅིག་ཡོད་རེད་ཟེར། མ་གཏོགས་རྩ་བའི་ད་དབུ་མའི་ལམ་གྱི་མཐའ་ཐུག་གི་དམིགས་ཡུལ་ཅིག་ཡོད་རེད་བ། འོ་དེ་བཤད་ཡོང་དུས་ཨ་ནི་ཁན་ཁྲི་རི་གཅིག་གི་ནང་ལོགས་ལ་ཨ་ནི་ནེ་ཤོན་མང་པོ་འདྲ་མཉམ་བྱས་ནས་གནས་ཐུབ་ཡ། རྡོ་སི་ཀི་སྐད་ཆ་ཅིག་གསུངས་མི་འདུག་བ། ད་དེ་གོ་ཡོང་དུས་དེ་ངས་འདི་གི་གོ་བ་དེ་དེ་དང་གཅིག་མཚུངས་འདྲ་བོ་ཅིག་རེད་ཤག་བསམ་ནས། ད་འདི་བཤད་ཡ་ལས་ཏོག་ཙམ་ཁོ་སྤོབས་པ་འདྲ་བོ་ཅིག་སླེབས་སོང་། ཡིན་ན་ཡང་འདི་ཏག་ཏག་རེད་ཡོད་དམ་མེད་དེ་རྣམ་པ་ཚོས་གཟིགས་ཡ་གི་ཆེད་དུ་ངས་འདི་ཞུ་གི་ཡོད་རེད། ད་དེ་གི་རྒྱུ་མཚན་ཟེར་ན་རེད། རྒྱབ་ལྗོངས་ཟེར་ན་རེད། དཔེ་མཚོན་ཟེར་ན་རེད། ད་དེ་འོག་ལ་མར་ཡོང་གི་འདུག་བ། ཚིག་ཉུང་ཉུང་གི་ནང་ལོགས་ལ་དོན་དག་རྒྱ་ཆེན་པོ་མང་པོ་མར་ཡོད་བསྡད་པ་ཅིག་ད་ང་རང་གིས་དེ་འདྲ་ཅིག་མཐོང་གི་འདུག་ད་དེ་མར་འདོན་པ་ཡིན་ན། འཛམ་གླིང་ཐོག་མི་རིགས་གཅིག་གྱུར་ཡིན་པ་ཞིག་ཐུན་མོང་གི་ཁེ་ཕན་མེད་པ་ཆགས་དུས་དུམ་བུ་བྱེད་ཀྱི་ཡོད་རེད། ད་ལྟ་འཛམ་བུ་གླིང་གི་ཐོག་ལ་མི་རིགས་གཅིག་པ། ཆོས་ལུགས་གཅིག་པ། སྐད་རིགས་གཅིག་པ་ཡིན་པ་གང་ཞིག་ལ་རྒྱལ་ཁབ་སོ་སོ་རེད་བསྡད་མཁན། དེ་ཡང་རྦད་དེ་དགྲ་ཁ་གཏད་རེད་བསྡད་མཁན་མང་པོ་ཞེ་དྲག་ཡོད་རེད་བ། དེ་རེད། མི་རིགས་ཐ་དད་ཅིག་མི་རིགས་དང་རིག་གཞུང་དང་སྐད་ཡིག་ཚང་མ་ཐ་དད་ཡིན་ན་ཡང་ཐུན་མོང་གི་ཁེ་ཕན་དམིགས་བསལ་ཅིག་གི་ཆགས་སྐབས་མི་རིགས་ཐ་དད་ཡིན་ན་ཡང་གཅིག་གྱུར་ཆགས་ཡོང་གི་རེད། འདས་པའི་གནས་ཚུལ་ལ་ཆ་བཞག་ན་ད་དེ་ཞུ་མི་དགོས་ཅིག་བྱས་ཙང་ཁེ་ཕན་དམིགས་བསལ་བ་ཡོད་པ་ཡིན་ན་མི་རིགས་དང་དེ་སྔོན་ཐ་དད་ག་འདྲ་ཅིག་ཡིན་ན་ཁོ་དེ་གཅིག་གྱུར་བྱས་ནས་བསྡད་ན་ཆོག་གི་རེད། ད་འདི་དཔེ་མཚོན་དེ་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས། ད་ང་རང་གི་བསམ་པ་ཡིན་ན་ཨ་རིའི་ནང་ལོགས་ལ་ཡིན་ན་འཛམ་བུ་གླིང་གི་མི་རིགས་མ་ཚང་བ་མེད་པ་དེ་རྒྱལ་ཁབ་གཅིག་གི་ནང་ལོགས་ལ་བསྡད་ཡོད་རེད་བ། དེ་ག་ནང་བཞིན་ཁེ་ན་ཌ་ ནང་ལོགས་ལ་ཡིན་ན་ཡང་མངའ་སྡེ་མང་པོ་ལ་སྐད་ཡིག་སོ་སོ་ཅིག་བསྡད་ཡོད་རེད་བ། གཞན་ཕར་བཞག་དུས་ང་ཚོ་རྒྱ་གར་ནང་ལོགས་ལ་ཆ་མཚོན་པ་ཡིན་ན། མངའ་སྡེ་མང་པོ་ཅིག་ལ་སྐད་ཡིག་སོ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 ་ཡོད་རེད་བ། དེ་ག་ནང་བཞིན་མངའ་སྡེ་སོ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 ་གི་ཁྲིམས་བཟོ་གི་ཡོད་རེད་བ། མངའ་སྡེ་སོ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 ་གི་འཛིན་སྐྱོང་གི་འགོ་ཁྲིད་དང་གྲོས་ཚོགས་ཚང་མ་མངའ་སྡེ་སོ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 ་གི་བདམས་གི་ཡོད་རེད་བ། དེ་ཚོ་དེ་དམིགས་བསལ་གྱི་ཁེ་ཕན་གཅིག་གི་དོན་དག་ལ་གཅིག་གྱུར་བྱས་ནས་བསྡད་ཡོད་རེད་བ། ཇི་ལྟར་དེ་ཡིན་དུས། ད་གང་གི་དྲི་བ་ཅིག་ཡོད། དབུ་མའི་ལམ་གྱི་བདེན་མཐའ་གསལ་བའི་སྐབས་སུ་ཡང་བོད་རྒྱ་ནག་གི་ཆ་ཤས་ཆགས་ཀྱི་མེད་ན། ད་ག་རེ་ཆགས་ཀྱི་རེད་ཟེར་ན། མཉམ་འབྲེལ་རྒྱལ་ཁབ། ཡང་ན་རྒྱལ་ཁབ་གཅིག་གྱུར། འོ་ཟེར་ཡ་དེ་ཆགས་ཆོག་གི་རེད་ཟེར་ནས། ད་ངས་དེ་གསུངས་བཞག་བསམ་གྱི་ཡོད་རེད། འདི་ལུང་གོང་གཉིས་འདི་ཚོ་མཐུད་ཀ་བརྒྱབ་ནས་མཚམས་སྦྱར་བ་ཡིན་ན། གོ་བ་དེ་རེད་འདུག་དེ་མི་འདུག་ཁྱེད་འདི་རྣམ་པ་ཚོས་གཟིགས། ཡི་གེ་འདི་ཚོ་གོ་བ་ལོན་གི་མི་འདུག་ན་བརྡ་སྤྲོད་མཁས་པ། རིག་གནས་མཁས་པ། ཆབ་སྲིད་མཁས་པ། ལ་རབ་བྱུང་ན་ཁྲིམས་ལུགས་མཁས་པ། འོ་དེ་ཚོ་ལ་སྐད་ཆ་དྲིས་ནས། དཔེ་ཆ་དེ་ཅོག་ཙེ་ཁ་ལ་བཞག་ནས་སོ་སོ་སེམས་རྣལ་དུ་ཕབ་ནས་སོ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 ་ལ་དྲི་བ་བཏང་ཐོག་ནས་སློབ་སྦྱོང་བྱེད་དགོས་ཡ་གལ་ཆེན་པོ་རེད་བ། ངས་ལུང་འདི་ཚོ་དྲངས་ནས་འདི་ཞུ་ཡ་གཙོ་བོ་དེ་གང་ཡིན་ཟེར་ན། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་ཚོ་ང་ཚོ་གི་ཡག་པོ་ཅིག་ལྟ་ཀློག་བྱེད་ཡ། རྒྱ་མི་གི་ལབ་སྲོལ་འདྲ་བོ་ཅིག་ལ་ནི་གོ་བ་ཡང་དག་པ་ལེན་དགོས་རེད་ཟེར་དང་། ནི་སློབ་སྦྱོང་ཡང་དག་པ་བྱེད་དགོས་རེད་ཟེར་གྱི་ཡོད། འོ་དེ་བྱེད་དགོས་ཡ་དེ་རེད་ཤག་མ་གཏོགས། ཨ་ནི་རྒྱལ་བ་རིན་པོ་ཆེ་གི་གསུང་དགོངས་གཞི་དགོས་པ་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཟེར། སུ་གཅིག་ཧ་གོ་མཁན་མེད་པའི་བཟོ་འདྲ་ཅིག་བཤད་ནས་བཞག་བཞག་པ་ཡིན་ན། ཁོང་གི་གསུང་དེ་ཚོ་དེ་དོན་དག་མ་བྱུང་བ། འཕྲིན་ལས་མ་བྱུང་བ་རེད་བསམ་གྱི་འདུག་དོན་དག་ཧ་གོ་མཁན་ཡང་མེད། དེ་གི་ཐོག་བགྲོ་གླེང་བྱེད་མཁན་ཡང་མེད། སློབ་སྦྱོང་བྱེད་མཁན་ཡང་མེད། གོ་བ་ལོན་མཁན་ཡང་མེད། བེད་སྤྱོད་བཏང་མཁན་ཡང་མེད་པ་ཡིན་ན། ཁོང་གིས་གསུངས་པ་དེ་དེ་ཙམ་ཞིག་གི་ཕན་ཐོགས་མ་བྱུང་བ་རེད་བ། བྱས་ཙང་འདི་ཚོ་གི་རིགས་དེ་ལྷག་པར་དུ་ཆབ་སྲིད་པ་དེ་ཚོ་གིས་བགྲོ་གླེང་བྱས་ནས་ཤེས་རྟོགས་བྱེད་དགོས་ཡ་དེ་གནད་འགག་ཅིག་ཆགས་ཀྱི་འདུག་བསམ། ལུང་འདི་ད་ངས་འོག་དེ་ལ་བྲིས་ཀྱི་ཡོད་པ་དེ། མཛད་རྣམ་རྒྱ་ཆེན་སྙིང་རྗེའི་རོལ་མཚོ་དེབ་17པ་གི་ནང་ལོགས་ནས་ཚུར་ཁྱེར་ཡོང་བ་དང་། ཤོག་གྲངས་ཁོ་རང་པར་རྒྱག་ཡོད་པ་ཡིན་ཙང་ཞིབ་ཕྲ་ཞུ་མི་དགོས་པ་བྱས། འདི་གསུང་ཡག་གི་དུས་ཚོད་དེ་1985དེ་རེད་ཤག་བསམ་སོང་། རྡོ་རྗེ་གདན་དུས་འཁོར་དབང་ཆེན་གྱི་སྐབས་སུ་བཀའ་སློབ་གནང་བཞག་པ་ཅིག་རྡོ་སི་ཆགས་བསྡད་པའི་བཟོ་འདྲ་ཅིག་འདུག་འོ་དེ་ཡིན་དུས་གལ་སྲིད་ད་ལྟ་ངེད་ཀྱི་གོ་བ་ལེན་སྟངས་དང་དགོངས་པ་ལེན་སྟངས་ནང་བཞིན་དབུ་མའི་ལམ་གྱི་བདེན་མཐའ་གསལ་བའི་སྐབས་སུ་ཡང་བོད་རྒྱ་ནག་གི་ཆ་ཤས་ཆགས་ཀྱི་མེད་པ་ཡིན་ན། ནི་ད་ལྟའི་སྐབས་སུ་ལྟ་ཅི་སྨོས་ཟེར་གྱི་ཡོད་རེད་བ། འོ་དེ་འདྲའི་གི་འོས་མེད་ཀྱི་ཐོག་ནས་མ་ཡང་གོ་བ་འདྲ་བོ་ཅིག་ཡོང་གི་ཡོད་ན་མེད་ན། ཨ་ནི་རྩ་བའི་ངས་ད་ལྟ་ཅིག་བཤད་ཡོད་རེད་བ། དེ་ཡང་གོ་བ་ཡང་དག་པ་དེ་རེད་ཡོད་ན་མེད་ན། འོ་དེ་ད་རྣམ་པ་ཚོས་དཔྱད་གཞི་གི་ཚུལ་དུ་ནི་ངས་རྡོ་སི་ཅིག་ཞུས་ཡོང་བ་ཡིན། ཨ་ནི་གལ་སྲིད་ཡང་ངེད་ཀྱི་བཤད་པ་ནང་བཞིན་གྱི་གཞུང་ཁོ་རང་དང་ལུང་ཁོ་རང་གི་གོ་དོན་དེ་འདྲ་ཡིན་པ་ཡིན་ན་ཡང་། ད་92ལ་གསུངས་པའི་དབང་དུ་བཏང་བ་ཡིན་ན། ཨ་ནི་ཡང་དེ་གི་རྗེས་ཀྱི་དུས་ལོ་30 40གི་ནང་ལོགས་ལ་ཡང་དེ་ལས་འགྱུར་བ་འདྲ་བོ་ཕྱིན་ཡོད་པ་ཡིན་ན། ཨ་ནི་དུས་ཚོད་འདི་དང་གནས་སྐབས་འདི་འདྲ་ཅིག་ཁོར་ཡུག་འདི་འདྲ་ཅིག་དང་རྒྱབ་ལྗོངས་འདི་འདྲ་ཅིག་དང་དུས་ཚོད་འདི་འདྲ་ཅིག་གི་ནང་ལོགས་ལ་ཡང་རྡོ་སི་རྡོ་སི་རྡོ་སི་གོ་བར་རང་འདྲ་བོ་དེ་འགྱུར་བ་འདྲ་བོ་ག་རེ་ཡིན་པ་ཡིན་ན། དེ་འདྲ་དེ་འདྲ་ཟེར་ནས་ཡང་གོ་མ་ཡོང་དགོས་ཡ་ཅིག་དང་བརྒྱུད་རིམ་འདྲ་བོ་དེ་ཤེས་པ་ཡིན་ན། ཤེས་ནས་དད་པ་ཐོབ་པ་དང་ངེས་པ་རྙེད་པ་ཟེར་ཡ་ཅིག་ཡོད་རེད་བ། ཕན་ཚུན་གྱི་དོན་དག་མེད་ས་ལ་རྩོད་པ་ཉུང་རུ་འགྲོ་ཡ། དོན་དག་ངོ་མ་དེ་ཤེས་རྟོགས་ཡོང་ཡ་ལ་ཁྱད་པར་ཡོད་ས་རེད་བསམ་སོང་། ད་དེ་ཡིན་དུས་ཨ་ནི་ངས་དེ་རིང་དེ་དུས་ཚོད་ཅིག་བཏོན་ནས་རྡོ་སི་ཅིག་ཞུས་པ་ཡིན། མང་པོ་ཞུ་ཡ་ས་གང་མེད། ཚང་མ་ལ་བཀྲ་ཤིས་བདེ་ལེགས།